ལྔ་པ་ཚོ། ཨོ་ཆེ་མིན་ད་དེང་སང་སློབ་ཆེན་ཏིག་ཙི་གྲྭར་ཕྱིན་ཡིན་པ། རྒན་ལགས་ཁ་ཉན་པོ་བྱེད་ཨ། ཨོ་ཆེ། ཡོད་ཨ་མ། ཨོ་ཆེ་མིན། ད་ཨ་མ་ནང་ལོག་ཨོ་གོ། ངས་སོ་སོ་ཕྱིན་ཨོ་བ། ད་དེ་ཆར་པ་ཡི་བབས་ཀྱི་གནམ་གཤིས་ཡག་པོ་གང་བྱས་མི་འདུག་ནི་ཨ་མ་གོས་ལོག་སྤྲོ་པོ་ཡིན་ཅེས་གོན་ཅེས་ཆེ་གི་རེད་ཨོ་བ། ཡ་ཡ་ཨ་མ་ནང་ལ་ནང་ལ་ཕྱིན་ཅེས་གོས་ལོག་ཐུབ་ཚོད་གོན། ཡ་ཡ་ཡ། ཁ་ལག་ཡག་ཏུ་ཟས། ཡ་ཧ་གོ་སོང་། ནི་ཨ་མ་ཉིན་རྒྱུན་ནས་བྱ་གི་མ་ད། ཨ་མ་གྲོད་ཁོག་ན་དེ་འོ་མ་ཡོད་པ་འོ་མ། སུའི་འོ་མ། ངའི་འོ་མ། ཡ་ཡ་ཨ་མ་ཡ། ནི་ང་སློབ་གྲྭ་སླེབས་དང་ཨ་མ་སེམས་ཁྲལ་ཞིག་ཅི་ཅིག་ཡིན་ནི་ཨ་མ་ནང་ལ་ཁ་ལག་ཡག་ཏུ་ཟས་གོས་ལོག་ཐུབ་ཚོད་གོན་ཨོ་གོ། སེམས་ཁྲལ་ཞིབ་ཅིག་བྱེད་ཀྱི་ཡ། རང་ཨ། སློབ་གྲྭ་ནང་འདྲིས་སོང་ན། ཨ་མ་ལ་སེམས་ཁྲལ་འདུག་ཟེར། ཨ་ཡིན། ཀུན་ཅག་ཡ་ཡ་མ་ང་སེམས་ཁྲལ་བྱས་མ་ཡོང་ལ། ཡ། སློབ་ཆེན་ཡ་ཚིག་ལ་གཙོ་བོ། ཡ་ཨ་མ། ཁོ་ཅན། ཨ་ཅན་མ་ང་སྐད་མ་གོ་བས། སྐད་མ་གོ་དོ་ཨ་ན། ཡ། ཡ་ཡ་ཨ་མ་ཡ། ཡ་ཡ་བ་བ་ན་དགོང་དག་ཨ་མ་ཁ་ཐུག་ལོག་ཤག་ཨ་ན་ཨ་མ་ཕར་ལོག་འགྲོ་གིན་ད། ཡ། ཚང་མ་ཁམས་བཟང་། ད་ཉིན་ཅག་བརྙན་ཐུང་ཞེ་དྲག་བསྐུར་ཡ་ར་མ་བྱུང་ང་། གཟུགས་པོ་བདེ་པོ་ཞེ་དྲག་མི་འདུག་ག་སོ་མ་པ་ཚོ་ཅང་ཙེ་ཁྲིད་སོ་ལྟ་ཚེ་བྱེད་ག་འགྲོ་ང་ཚོ། སོ་མ་པ་ཚོ། ག་རེ་བྱེད་ཡ། ད་ང་དེ་ཡི་གེ་བྲིས་ཀྱི་ཡོད། ཨ་མ། ཡ་ག་ལ་བྲིས་ཨ། ཡ་ཨ་མ། ཨ་མ། རྒན་ལགས་ཀྱིས་སློབ་སྦྱོང་ཡག་པོ་མ་བྱས་ན་གཞུག་གུ་འགྲོ་ས་གང་ཅི་ཡོད་མ་རེད་ཟེར་གི། ཨ་ལས། གཞུག་གུ་འགྲོ་ས་ཅི་ཡོད་མ་རེད་ཟེར་ཨ་སློབ་སྦྱོང་མ་བྱས་ན། དོན་དུ། ཁ་ནས་ཨ་མ་དགའ་པོ་ཡོད་ཨ་མ་དགའ་པོ་ཡོད་ཟེར་སློབ་སྦྱོང་ཡག་པོ་མ་བྱས་ན་ཨ་མའི་བཀའ་དྲིན་གསོ་ཐུབ་མ་རེད་ཟེར། ཨ་ལས། ཡ་ཡ་ཨ་མ་ཡ། དེ། འདི་ང་སློབ་སྦྱོང་ཡག་པོ་བྱེད་ནི་ཡིན་ནི་ཨ་མ་བཀའ་དྲིན་གསོ་ཐུབ་ཡིན། ཡ་ཡ་ཨ་མ་ཡ། བྲིས་ཨ། ཙི་ལ་དེ་འདྲའི་བུ་མོ་ཆེན་པོ་བྱས་ད་ག་སོ་ན་པ་ཚོ། བྲིས་ཨ། ཡིན། ད་དེ་རིང་སོ་སོ། ལྷན་རྒྱས་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་དེ་རིང་སོ་སོས་བསམ་པའི་དོན་དག་ཆེན་པོ་ཞིག་གྲུབ་སོང་། བྱམས་སྙིང་རྗེ་ཅན་ལས་རྒྱུ་འབྲས་ཅན་གྱི་བོད་རིགས་ཀྱི་སྤུན་ཟླ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ད་ང་རང་ཚོ་མང་ཆེ་ཆེ་སྤུ་གུའི་ཕ་མ་རྐྱང་རྐྱང་རེད་བ། གལ་སྲིད་ང་རང་ཚོ་ལ་སྤུ་གུ་གཅིག་སྐྱེས་རྗེས་དེ་ཟླ་བ་8ལ་སླེབས་དང་མེད་པ་བྱས། སྤུ་གུ་གཉིས་པ་དེ་ཟླ་བ་7ལ་སླེབས་དུས་མེད་པ་བྱས། ད་སྤུ་གུ་གསུམ་པ་དེ་ལོ་1ལྷག་ཙམ་ཅིག་རེད། ད་ལྟ་སྨན་ཁང་ནང་ལས་བྱས། ཤི་གསོན་ཧ་མ་གོ་བའི་གནས་ཚུལ་དེ་འདྲས་ཅིག་བྱུང་བ་ཡིན་ན་ང་རང་ཚོའི་སེམས་ལ་སྡུག་བསྔལ་ག་འདྲས་ཡོང་བ་འདུག་ད་མངའ་རིས་མཚོ་ཆེན་བཤད་ནས་ཡིན་པའི་ཉམ་ཆུང་གི་བཟའ་ཚང་གཉིས་ལ་གནས་ཚུལ་དེ་འདྲས་ཅིག་ལྷག་ཤག་བཟའ་ཚང་ཁོ་གཉིས་གཅིག་ནས་ལོ་ཆུང་ཆུང་རེད་ཤག་གཉིས་ནས་སྤུ་གུའི་པ་ཕ་དེ་འགྲིམ་འགྲུལ་གྱི་གནས་ཚུལ་ལྷག་བྱས་རྐང་ལག་གང་ག་ལོ་ཆག་བྱས་ད་ལྟ་ཡག་པོ་ཅིག་ཅི་ཡང་དྲག་མི་འདུག་སྨན་རིན་ཅི་ཡང་བཏང་ཡ་མེད་པར་མི་མང་སྨན་ཁང་ནང་བསྡད་ཤག་སྤུ་གུ་དེ་ཆ་བཞག་པ་ཡིན་ན་ཀླད་པའི་ན་ཚ་དང་གློ་ལ་ཆུ་བསགས་བྱས་མི་མང་སྨན་ཁང་ནས་གླགས་འཁེལ་མི་འདུག་ཡིན་གཅིག་མིན་གཅིག་རྒྱ་ནག་འགྲོ་གི་རེད། དེ་ཡིན་དུས་དྲ་ཐོག་སྒང་ལ་ཡ་ཨ་ཅག་བཀྲ་ཤིས་ལྷ་མོ་སྐུ་མཁྱེན་ཁྱེད་རང་གིས་ཞལ་འདེབས་ཏིག་ཙམ་གནང་རོགས་ཟེར་གི། ད་ང་རང་ཆ་བཞག་ན་སོ་སོ་སྒེར་གྱི་སྨན་རིན་དེ་འདྲ་རྩ་བ་ནས་བཏོན་ཐུབ་ཀྱི་མི་འདུག་ད་སོ་སོ་གི་བདག་ལ་ཙམ་གྱི་སྒོར་མོ་3000ཅིག་སྤྲད་པ་ཡིན་ཞལ་འདེབས། ད་གཞན་པ་དེ་གའི་དུས་དང་རྣམ་པ་ཀུན་ཏུ་བཀྲ་ཤིས་ལྷ་མོ་ལ་ཡིད་ཆེས་རྒྱབ་སྐྱོར་བྱེད་མཁན་གྱི་ཕེན་སི་ཁོང་ཚོ་ལ་ཅིག་ཞུ་བ་ཅིག་འཐེན་པ་ཡིན་དྲ་ཐོག་འདི་སྒང་ལ། ཚང་མ་ལོག་གི་ད་སེམས་བཟང་བྱས་ཚང་མ་ལོག་གི་ཆུ་ཐིགས་བསགས་པའི་རྒྱ་མཚོ་ཟེར་དངུལ་དེ་ཡ། ཉི་མ་གཉིས་ཀྱི་ནང་ལ་ཁྲི་10 དང་4000ལྷག་ཙམ་ཅིག་བྱུང་། ད་རྒྱ་ནག་ལ་ཡ་སྤུ་གུ་དེ་ཨེ་ལེ་ཧྲ་ཏག་ཏག་བྱས་སྨན་ཁང་ལ་འགྲོ་ཡ་བྱུང་སོང་། ཚང་མ་ལོག་ལ་བཀའ་དྲིན་ཆེ་ཞུ་གི་ཡིན། ད་ཁོ་རང་གི་སྐད་འཕྲིན་ནང་ནས་དངུལ་དེ་ང་ལ་ཚུར་བསྐུར་བྱས་ཨ་ཅག་གི་དེ་དངུལ་མ་བརྗེད་བྱས། ཕེན་སི་ཚོ་ལ་བཀའ་དྲིན་ཆེ་ཞུ་རོགས་གནང་ཟེར་གི། ད་ང་ད་ལྟ་དངུལ་དེ་ཡ་ཅིག་སྐྱེལ། ད་ལྟ་གནམ་གྲུ་བབས་སྟངས་ལ་ཡ་སྐྱེལ་ག་འགྲོ་གི་ཡོད། ད་སྤུ་གུ་ཡ་ང་རྒྱུ་དེ་རྒྱ་ནག་སླེབས་སོང་ན་དེ་ཚོ་གཤག་བཅོས་གཉིས་གསུམ་ཅིག་བྱེད་དགོས་རེད་ཟེར་གི། ཁྲི་10དེ་འདང་གི་མ་རེད། ཚང་མ་ལོག་གི་མུ་མཐུད་བྱས་རྒྱབ་སྐྱོར་གང་མང་ཅིག་གནང་རོགས་གནང་། བཀའ་དྲིན་ཆེ། དེ་ནི་ང་རང་ཚོ་མཉམ་དུ་སྤུ་གུ་དེ་ཧྲ་ཏག་ཏག་བྱས་བོད་ལ་ལོག་རྒྱུ་ཡོང་བའི་གསོལ་བ་སྨོན་ལམ་རྒྱབ་འདུག་ཨ། ཚང་མ་ལ་སྨོན་ལམ་རེ་རེ་རྒྱབ་རོགས་གནང་། ད་ནད་པ་དེ་རེད་ཨ། ཨ་ཅག་མོ་རང་སྐྲན་གྱི་ན་ཚ་སྤུ་གུ་ཀླད་པ་ནང་ལ་ཆུ་འཛུལ། དངོས་འབྲེལ་དྲང་འབྲེལ་གྱི་སྙིང་རྗེ་ར་ཞིག་འདུག་ཨ་ནི། ད་ཨ་ཅག་མོ་གི་སེམས་བཟང་ཅིག་ཚང་མ་གི་སྐུ་མཁྱེན་ད་སྙིང་རྗེ་ཅིག་ཏེ་ཅིག་རོགས་པ་ཅིག་བྱེད་རོགས་ཅིག་ཟེར་ཡ་ཡིན་ཨ། སྤུ་གུ་གཉིས་ནི་ད་རྦད་དེ་གཟུགས་པོ་གང་ག་ལ་རྦད་དེ་འཁུམས་བྱས་འཁུམས་ཟེར་གི་རེད་ག་རེ་ཕར་བརྐྱངས་བྱས་གང་ག་རྒྱབ་ལོགས་ཚུར་བརྐྱངས་ཡོང་གི་དེ། ཚང་མ་རྒྱབ་ལོགས་ཚུར་མགོ་དང་སྐེད་པ་དང་གང་ག་ཚུར་རྒྱབ་ལོགས་ཚུར་ར་ཤུགས་རྒྱག་དེ་འདི་འདྲ་ཆགས་རེད་ཤག་ཨ་ཡ་བྱུང་། གི་གཞན་དང་སྙིང་རྗེ་ཅིག་གི་ཨ་ཅག་མོ་གི་སྐད་འཕྲིན་ནང་ལ་ཡ་སེམས་བཟང་ཅིག་མང་པོ་ཅིག་ཡོད་རེད་ཨ། ད་དེ་རིང་ངས་དེ་ནས་མ་ནད་པ་སྟོན་དེ་ཡ་དེ་ག་རེ་རེད་ཟེར་ན་ཕ་ཡི་གཞིས་ཀ་རྩེ་མཐོ་དམན་ནས་རེད་ཤག་ཨ་ཅག་མོ་རང་ངོས་ནས་བཤད་ན་ད་ཕོ་བ་གི་སྐྲན་གི་ན་ཚ་ཅིག་ཅིག་དེ་ངན་གཤག་བཅོས་ཅིག་ཅིག་ད་ལྟ་ལྷ་ས་དེ་ཧྭ་ལས་རྒྱབ་ཅིག་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་དུས་དེ་ནས་སྤུ་གུ་དེ་ན་ད་ལོ་གཅིག་རེད་ཚར་ཤག་དེ་ངན་ལ་ཆམ་པ་ན་ཅིག་ད་ཀླད་པ་ནང་ལ་ཡ་ཆུ་འཛུལ་ཅིག་ད་གཟུགས་པོ་གང་ག་ལ་རྦད་དེ་མདའ་བརྒྱབ་པ་ན་ཅིག་ཅིག་གང་ག་རྦད་རྒྱབ་ལོགས་བ་འདྲ་བརྐྱངས་འགྲོ་ནི་དེ་འདྲ་ཅིག་རེད་ཤག་དེ་རྐང་པ་དང་ལག་པ་དང་ཚང་མ་ཕར་དེ་བྱས་བྱས་ལོ་གཅིག་སླེབས་ཚར་ཤག་དེ་ཙང་ཁོང་ཚོ་གིས་ད་ལྟ་སྨན་ཁང་ནང་བརྟག་དཔྱད་བྱས་ཡོང་དུས་ཀླད་པ་ནང་ལ་ཡ་ཆུ་དེ་གཤག་བཅོས་བྱས་པ་ན་རྗེས་མ་ད་རང་མགོ་ཐོན་ཅིག་ད་ཕར་ཚུར་གོམ་པ་རྒྱབ་ཅིམ་རྒྱབ་པ་ཕར་བཏང་ཐུབ་ཅིག་བཟོ་ཐུབ་ཀྱི་རེད་དེ་འདྲ་ཅིག་ཟེར་གྱི་ཟེར་མི་ཤེས། ཨ་འདྲ་གཅིག་པོ་བཞག་བྱས་ན་མི་ཚེ་ཁོ་རེ་ན་ཡང་མངལ་སྒོ་ནང་ལ་ཡ་སྐར་མ་གཅིག་ཡ་ཁ་བྲལ་ཐུབ་ཡ་གི་དེ་འདྲ་ཅིག་རེད་མི་འདུག་ཨ། དངོས་གནས་དྲང་གནས་སྙིང་རྗེ་ར་ཅིག་འདུག་དེ། གཟུགས་པོ་གང་ག་རྦད་མདའ་བརྒྱབ་པ་ནང་བཞིན་རེད་ཤག་ཨ་ཅག་མོ་རང་ངོས་ནས་བཤད་ན་ནི་བ་དེ་ཧྭ་ལས་གཙོ་བྱས་ཕོ་བ་སྐྲན་གྱི་ན་ཚ་བྱས་ཀྱི་སྙིང་རྗེ་ར་ཞིག་འདུག་ཨ། ད་རྦད་དེ་སྡུག་བསྔལ་གྱིས་རྦད་དེ་ངུ་ཡ་མི་འདུག་ལ་སྐད་ཆ་ཡང་བཤད་ཡ་མི་འདུག་ཨ། བྱས་ཙང་དེ་འདྲའི་ནི་ཨ་ཅག་མོ་གི་སྐད་འཕྲིན་ནང་ལ་ཡ་ད་སེམས་བཟང་ཅིག་མང་པོ་ཅིག་ཡོད་རེད། ཨ་ནི་སྐུ་མཁྱེན་ད་ཁོ་མ་མེད་ཉིན་ལ་ཡང་སྙིང་རྗེ་དགོངས་ཀྱི་ཚང་མ་གི་ཏོག་ཙམ་རོགས་པ་ཏོག་ཙམ་བྱེད་རོགས་ཅིག་ཟེར་ཡ་ཡོད། ང་ནད་པ་མང་པོ་རོགས་པ་བྱེད་མྱོང་ཡོད་དེ། དེ་རིང་ཁོ་གཉིས་ནང་བཞིན་དེ་འདྲའི་དངོས་འབྲེལ་སྐྱོ་པོ་དེ་འདྲའི་དངོས་འབྲེལ་མཐོང་བ་ཐེངས་མ་དང་པོ་ཡིན། བྱས་ཙང་ཚང་མ་གི་བརྙན་ཐུང་དེ་བརྒྱུད་སྐུར་དེ་མང་ཙམ་ཅིག་རྒྱག་རོགས་ཅིག་ཟེར་ཡ་ཡོད། ད་སེམས་སྐྱོ་གི་འདུག་ཨ། དངོས་འབྲེལ་སྤུ་གུ་དེ་ད་དེ་གཉིས་གདོང་ཙམ་མཐོང་ཡོང་དུས་མི་སེམས་ནི་དེ་སྡུག་བསྔལ་འདྲ་ཅིག་ཡོང་དགོས་རྒྱུ་བསམ་ས་དེ་འདྲ་ཅིག་རེད་ཤག་ཚང་མ་གི་སྐུ་མཁྱེན་བརྙན་ཐུང་དེ་བརྒྱུད་སྐུར་དེ་མང་ཙམ་ཞིག་རྒྱག་རོགས་ཞེས་ང་གི་སྐད་འཕྲིན་ཨང་རེད་དེ་རྒྱབ་ལོགས་དེ་བཞག་ཉེན་ཡིན་པས། ཚང་མ་གི་ཁོ་གཉིས་ལ་ཡ་སྤུ་གུ་དེ་སྨན་ཁང་ནང་ལ་ཡ་འགྲོ་ཡ་ཡོད་ཙམ་ཅིག་ད་ཚང་མ་གི་རྒྱབ་སྐྱོར་བྱེད་རོགས་ཡིན་ཅིག་ང་ཨ་ཅང་ཅང་ང་རང་ཨ་ཅག་མོ་གི་ངའི་དང་པོ་དེ་ཅིག་ང་ཁོ་གཉིས་ལ་རོགས་པ་བྱེད་ཀྱི་ཡིན། དེ་ལས་ལྷག་ཙམ་ང་གི་དྲ་ཐོག་ཁག་ལ་ཡ་སེམས་བཟང་ཅིག་ཚང་མ་གི་ཏོག་ཙམ་ཅིག་རོགས་པ་བྱེད་རོགས་ཅིག་ཟེར་ཡ་ཡིན། ཨ་ནི་ཨ་ཅག་མོ་གི་བརྙན་ཐུང་དེ་སུ་གིས་མཐོང་ཅིག་ན་མི་རེ་རེ་མཐོང་ཅིག་ན་བརྒྱུད་སྐུར་རེ་རེ་དང་དན་རྩ་དེ་མང་ཙམ་ཅིག་རྒྱབ་བཞག་རོགས་ཞེས་ཚེ་རིང་ལོ་བརྒྱ། ཨོ་ཡ་ཞུ། དེ་ང་ཁྲིད་སླེབས་དང་མི་འོང་འདུག་ཨ་རོ་ད་ང་། ཨ་ཅག་བཀའ་དྲིན་ཆེ། ང་ནི་ཨ་ཅག་དབང་མོ་ཡོད། ད་ལྟ་ང་ཡོད་ས་ས་ཆ་དེ་ནི་ང་ཚོ་གི་ཤིང་མཚོ་ཏོག་གི་ཧྥུ་ཁང་ཡིན་ན་སླེབས་དེ་ཡོད། དེ་ཡོང་དགོས་གཙོ་བོ་ག་རེ་ཟེར་ན་ནད་པ་དེ་ངོས་ནས་བཤད་ན་ཕ་ཡི་ནབ་ཅོ་ཅཱ་ལི་ཤེ། ཨ་ནི་ཅཱ་ལི་ཤེ་ག་རེ་ཟེར་བ། ཟམ་པའི་ཤ་ནི་རེད་ཤག་ཅཱ་ལི་ཤེ་ཟམ་པའི་ཤ་ནི་རེད་ཤག་ཨ་ཅག་མོ་རང་ངོས་ནས་བཤད་ན་དེ་སྔོན་ལ་ཡ་ད་ལོ་3་གི་གོང་ལ་ཡ་མོ་ཊ་གིས་བརྡུངས་བྱས་ཨ་ནི་གཟུགས་པོ་གང་ག་ད་འགུལ་སྐྱོད་རྐང་གཅིག་རྒྱག་མི་འདུག་ལ། ལག་པ་དང་ཚང་མ་ལ་དངོས་འབྲེལ་སྙིང་རྗེ་ར་ཞིག་འདུག་ཁོ་གཉིས་ད་ལྟ་ད་ལོ་3་ལྷག་ཙམ་གྱི་དཔེ་འདུག་ཟེར་རོ། 3་ལྷག་ཙམ་གྱི་ད་སྨན་ཁང་རྐྱང་རྐྱང་དེ་དུས་སུ་འགྲོ་དེ་བྱས་ཀྱི་ང་ངོ་རོགས་པ་བྱེད་རོགས་ལབ་ཀྱི་ལོ་1་ལྷག་ཙམ་འགྲོ་ཟེར་རོ། ཡིན་ནའི་ང་རང་གིས་ད་ལྟ་བར་དུ་རོགས་པ་བྱེད་རག་མ་སོང་ཨ། དེ་ནས་ད་ལྟ་ལྷ་ས་སླེབས་དེ་དེ་ད་ང་རང་གོ་སྐབས་དུས་དང་བསྟུན་བྱས་དེ་རིང་གི་ང་རང་གི་སེམས་པའི་སྐད་ཀྱི་དངུལ་གྱི་སྐྱེད་ཀ་ཡོང་བ་ཡིན། དེ་ནས་ཁོ་གཉིས་ངོས་ནས་བཤད་ན་ད་ཕར་ཚུར་ཕྱིན་ནས་ཟླ་བ་1་གོང་ནས་མར་རྒྱ་ནག་ལ་ཡ་གཤག་བཅོས་བྱེད་གར་འགྲོ་ནི་རེད། དེ་དུས་ང་རང་རང་ཉིད་ཀྱིས་ངེད་རང་རོགས་པ་བྱེད་ཆོག་ཨ། དེ་འདྲ་ཡིན། ཁོ་གཉིས་ངོས་ནས་བཤད་ན་དངོས་འབྲེལ་དྲང་འབྲེལ་སྙིང་རྗེ་ར་ཞིག་འདུག་ཨ། དངུལ་ལས་ཚུར་ཡོང་རྒྱུ་དེ་ད་ལོ་3་ལྷག་ཙམ་སྨན་ཁང་ནས་རྐྱང་རྐྱང་བསྡད་འདུག་དེ་ད་འགྲོ་སོང་ག་ཚད་ཅིག་བཏང་ཚང་མ་ཧ་གོ་ས་རེད། དེ་བས་ཀྱང་གི་ད་འགྲིམ་འགྲུལ་གྱི་གནས་ཚུལ་ལྷག་དེ་འགྱོ་དེ་ནི་ང་ཚོ་ལྐོག་ཤ་ཡོད་མ་རེད་བ། དེ་འདྲ་རེད་ཤག་སྤུ་གུ་ནི་ལས་སྣ་དྲུག་འདུག་ཨ། དྲུག་ནང་དེ་ཆུང་བ་དེ་དེ་རེད་ཤག་དེ་ནས་གཞན་དག་གང་ག་སློབ་གྲྭ་རེད་ཤག་ཨ་ཅག་ངོས་ནས་བཤད་ན་གཟུགས་པོ་འགུལ་སྐྱོད་རྐང་གཅིག་རྒྱག་མི་འདུག་གཅིན་དང་སྐྱག་པ་གང་ག་ཅོག་གི་ད་དུས་སུ་ཕར་ཚུར་རོགས་པ་བྱེད་ཀྱི་དེ་འདྲ་བྱེད་དགོས་ཡ་ཅིག་རེད་ཤག་དངོས་འབྲེལ་དྲང་འབྲེལ་གྱི་སྙིང་རྗེ་ར་ཅིག་འདུག་བྱས་ཙང་ད་རེས་ཀྱི་ང་རང་དེ་ནས་སེམས་པའི་ཁེ་སྒོར་མོ་5000་ཅིག་དེ་སྒོར་མོ་5000་དེ་ནི་ང་རང་གི་སེམས་པའི་ཁེ་ཡིན་ཨ། ང་རང་གི་ད་ནང་བཞིན་ཚོང་རྒྱག་བྱེད་ཀྱི་ཁེ་བཟང་ན་སྒོར་མོ་5000་ཅིག་དེ་ངེད་ཀྱིས་ཁྱེད་རང་གཉིས་ད་རེས་སེམས་པའི་ཁེ་ཅིག་བྱེད་རོགས་ཅིག་ཟེར་ཡིན། དེ་ནས་རྗེས་མ་རང་གི་འཛིན་པ་ཚང་མ་གྲ་སྒྲིག་བྱེད་ཤོག་ཁྱེད་རང་གཉིས་རྒྱ་ནག་མ་ད་འགྲོ་རྩིས་བྱེད་དེ་དེ་ང་ལོས་ད་ངའི་དྲ་ཐོག་ག་ད་ཡ་སེམས་བཟང་ཅིག་གཞན་དང་སྙིང་རྗེ་མང་པོ་ཅིག་ཡོད་རེད། ངས་ཁོང་ཚོ་ལ་རོགས་པ་བྱེད་རོགས་ཅིག་ལས་ལབ་གོ་དོན་ཅང་ང་རང་གི་ཡང་དེ་ལས་ལྷག་བྱེད་ཐུབ་ཀྱི་རེད་ངས་བལྟས་ཡོད་གོ་ཧོ་སོང་ཡ། ཨ་ནི་སྐུ་མཁྱེན་འོ་མ་གི་མདོ་དབུས་ཁམས་གསུམ་གི་ཚང་མ་གི་བརྙན་ཐུང་དེ་བརྒྱུད་སྐུར་དེ་མང་སི་སི་རྒྱག་རོགས་ཞེས་ཟེར་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཚེ་རིང་། ད་ག་འདྲ་རྩིས་རྒྱག་མེད། དེ་ནང་ལ་ཡ་སྒོར་མོ་དེ་ཡོད་རེད། 5000་ཡོད་རེད། 300་དེ་ནི་ངེད་ཀྱི་བསོད་ནམས་དར་རྒྱས་ལགས་ཁྱེད་རང་ནས་སྤྲད་བཞག་རྒྱུ་རེད། དེ་སྒོར་མོ་5000་དེ་ནི་གཅིག་པ་ཡིན་ཨ་ཡ། ཁྱེད་རང་ནས་མགྱོགས་མྱུར་དུ་དྲག་ཤོག་མ་ཟད་ཁྱེད་རང་ནས་འཛིན་པ་དེ་གྱིས་ཤིག་ད། ངས་རྗེས་མ་སྨན་ཁང་ནས་མར་འགྲོ་དུས་དེ་ངས་རོགས་པ་བྱེད་དགོས། སྒོར་མོ་5000་དེ་ནི་ངའི་སེམས་པའི་ཁེ་ཡིན་ཨ། ཨོ་ཡ་ཞུ། ཨོ་ཡ། བརྙན་ཐུང་དེ་བརྒྱུད་སྐུར་མང་སི་སི་རྒྱག་རོགས་ཞེས། བཀའ་དྲིན་ཆེ་དང་ཐུགས་རྗེ་གནང་། རྒན་ཁྱོད་ང་རེ་བྱས་ན་ཁ་པར་ཨང་འདྲ་དང་མི་ཤེས་ཏེ་ང་ཤེས་མི་ཤེས་ཏེ། ཁྱོད་མཁལ་མ་བཞེས་གི་མ་རེད་ཟེར་ག་ཅིག་འདུག་ བུ་མོ་གི་ཚོ་ལས། བུ་མོ་མི་རྒྱལ་ཚོ་ད་ངོ་ཉིན་ངི་ཡོད་མ་རེད། ངི་མེད་པ་དེ་ག་དེ་ངི་ཡ་ན་ད་ང་གི་ལི་ཀ་ལི་རྗེས་བུ་ལེན་སེ་མ་རེད། རེད་རེད། དེ་མི་ཧྲི་ཧྲི་གུ་གེ་ཡ་རྗེས་དེ་རེད་ལོ་ལེ། རེད་རེད། ད་ང་ཚོ་གི་ཕ་ཡུལ་བྲག་གཡབ་ཞང་འདི་ནས་བུ་མོ་ལོ་20་ཁེ་མ་200་འཕྲོ་བརླག་འགྲོ་བསྡད་རྒྱུ་ཨ་མ་ལགས་དེ་ད་ལྷ་ས་ལ་ཡང་ང་ལ་རོགས་པ་བྱེད་རོགས་གྱིས་ཟེར་གྱི། ད་དེ་རིང་ལྷ་ས་ལ་སླེབས་སོང་ཨ། དེ་ནས་ང་གི་སེམས་བཟང་ཅིག་བྱས་ན་སྙིང་རྗེ་ཅིག་མང་པོ་ཅིག་ཡོད་རེད། བརྙན་ཐུང་དེ་མགྱོགས་པོར་བསྟན་ཙང་མང་སི་སི་རྒྱག་རོགས་གྱིས་ཟེར་ཡ་ཡིན་ལ། དེ་བས་ཀྱང་གི་མ་རང་ལ་ཡང་རོགས་པ་བྱེད་ནི་ན་ངའི་སྐད་འཕྲིན་ཨང་གྲངས་དང་ཁ་པར་ཨང་གྲངས་གཉིས་རྒྱབ་ལོགས་དེ་བཞག་ཡོད་ཚང་མ་གི། ངེས་པ་ཞིང་འདི་རྒྱན་ནི་ཡོད་ན་དེ་ཉིད་ཡིན། འོག་གི་དེ་དང་ཁ་པར་ཨང་གྲངས་དང་གང་གི་དེ་སྐད་འཕྲིན་གྱི་ཨང་གྲངས་ཡིན་ཚེ་རིང་ལོ་བརྒྱ། དེ་ཞིག་བྱེད་རོགས་ཞེས་ཟེར་ཡིན། བཀའ་དྲིན་ཆེ། ད་ཨ་ཅག་རང་གཅིག་ལོས་དང་བཞག་ན་སྙིང་རྗེ་གཅིག་སེམས་བཟང་གཅིག་ཨ་ཅག་དབང་མོ་གི་སྐད་འཕྲིན་ནང་ལ་ཡོད་རེད་ལ། དེ་བས་ཀྱང་གི་མདོ་དབུས་ཁམས་གསུམ་གྱི་སེམས་བཟང་གཅིག་མང་པོ་ཅིག་ཡོད་རེད་ཨ། རང་གཅིག་ལོས། ཨ་ཅག་དབང་མོ་ཕུན་སུམ་ཚོགས་མ་ཐམས་ཅད་ཉོ་ལ་རོགས་པ་དེ་བྱེད་རོགས་ཅིག་ཚེ་རིང་ལོ་བརྒྱ། ད་ང་ཅི་ཅི་ཤེས་མི་ཤེས་འཇའ་མོ་བཟོ་ད་འདྲ་རེད་འདི་འདྲ་རེད་འདི། ནད་པ་གཡོག་མོ་ཤི་ན་ང་རེད། ཅི་ཅི་ཆེ་ཤི་ན་ང་རེད། གཡོག་ཅི་ཅི་ཤེས་མི་ཤེས་དེ་ཚེ་རིང་ལོ་བརྒྱ། ཆོག་སངས་རྒྱས། ཨ་ཡ་ད་ཉི་མ་གཅིག་གི་མི་སེམས་བཟང་གཅིག་ཞལ་འདེབས་རྒྱག་བཞིན་གྱི་ད་ལྟ་ར་སྤྲད་གོ་ཨ། དེ་10000་དེ་བྱས། དེ་20000་དེ་བྱས། དེ་35000་དེ་ཨ་དེ་5000་དེ་ང་གི་ཁ་སི་རང་ཁྱེད་ལས་ཞལ་འཇོག་གི་སྒོར་མོ་5000་ང་རང་རང་ཉིད་ཀྱི་ཡིན་ཨ། ཁྱོད་རང་མགྱོགས་ནས་མྱུར་དུ་ཁྱོད་བུ་མོ་ཁྱོད་རང་ཉིད་དཀའ་ངལ་དེ་ནས་ཐར་བ་ཤོག་ཨ། ཚེ་རིང་ལོ་བརྒྱ་ཨ། ད་ཁྱོད་སེམས་སྡུག་མ་བྱེད་མ་ངུ་ཞིག་ཡ་ཤོང་འོ་ཡ། ཨ་ལ། ང་གི་ཡ་ཅག་མ་ཁ་ཏོ་བཀྲ་ཤིས་བདེ་ལེགས་ཡིན་མ་ཡོང་། དེ་རེད་པས། འདི་ན་འདི་ཡོང་མ་ཡོང་ལ་མ་ཤོད་ཀྱི་མ། ཨོ་ཡོ་ཡོ། ད་ཁ་སང་ནས་ཡོང་ཟེར་ར་ད་ག་ཡོང་ཡ་རག་མ་སོང་། ཡོང་གི་དེ་ར་དེ་ཡ་ཡ་དུས་ཚོད་ལས་ཅི་ཡོད་པས་ད་གར་སོང་དེ་ག་དེ་བྱས་ནས་ཁ་ཐུག་ར་དེ་ད་ག་ཡོང་པས་ཨ། ཡོང་མ་ཡོང་ཁ་སང་ཡ་ཞི་གེ་ཚེ་ད་ཁ་ས་ག་རྒྱུག་གི་དེ་བྱས། ཡོང་ཡ་རག་མ་སོང་། ད་དེ་རིང་ཡང་དེ་ཡ་སེམས་པའི་གི་དངུལ་ལས་ཅི་ཡོད། དེ་རང་གི་འགྲོ་སོང་བཏང་ཡ་དེ་བ་ད་ཟ་ཡ་བཏུང་ཡ་དེ་འདྲ་བྱེད་རོགས་ཤིག་ཨ། ཡ་རྒན་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་རྒན་ལགས། བྱ་བ་ལ་འགྲོ་ཡོང་གི་ཐུག་ཡ་ལ་མ་ཤེས་ཀྱི་བཀྲ་ཤིས་ཆེ་ཆེ། 21 25 26 27 28 29 30། དེ་སྒོར་མོ་3000་ཅིག་ཡོད། བརྙན་འདི་རང་འགྲོ་སོང་བཏང་ས་བྱེད་རོགས། དེ་ནས་རང་སྨན་ཁང་ནང་འགྲོ་ཡ་གཏན་འཁེལ་བྱས་ད་ག་དངོས་འབྲེལ་ད་ང་སྨན་ཁང་ནང་ལ་ནད་ཁྲི་གང་ག་རག་སོང་ཨ། ང་འབྲེལ་བྱས་སོང་ངས་རང་རོགས་པ་བྱེད་ཆོག་ཨ། བརྙན་འདི་སྒོར་མོ་3000་འདི་རང་འགྲོ་སོང་བཏང་ས་བྱེད་རོགས། ཡ་ཚེ་རིང་། དེ་ནས་མོ་རང་ངོས་ནས་བཤད་ན་ཕ་ཡུལ་ནག་ཆུ་སོག་རྫོང་། སོག་རྫོང་ག་རེ་ཤེས་སོང་། རོང་པོ་ཀྲན་རེད་ཤག་མཆིན་པ་གི་ན་ཚ་དེ་འདྲས་བྱས་བྱས་ད་མོ་རང་གཡོག་རྒྱུ་ཉེས་སུ་དེ་འདྲས་སུ་གལ་མི་འདུག་ཨ་ནི་ད་ཨ་ཅག་དབང་མོ་སྐད་འཕྲིན་ནང་ལ་ཡ་སེམས་བཟང་ཅིག་དེ་འདྲས་ཡོད་པའི་ཆ་བཞག་ན་སྤོ་ལགས་ལ་ཡ་རོགས་པ་དེ་བྱེད་རོགས་བྱེད་ཟེར་ཡིན། སྤོ་ལགས་ཀྱི་ཁ་པར་ཨང་གྲངས་ནི་ 13989967274། ཨོ་དེ་འདྲས་ཅིག་རེད་ཤག་ཨ་ནི་ཚང་མ་གི་སྐུ་ཞིག་མོ་རང་རོགས་པ་བྱེད་ཐུབ་ན་དངོས་འབྲེལ་དགེ་བ་ཡོང་ས་རེད་ཤག་ད་རིང་ང་རང་རང་ཉིད་ཀྱི་དེ་སེམས་པའི་ཁེ་ཡིན། རྗེས་མ་ང་ཁ་པར་ཨང་གྲངས་དང་ཆ་ཚང་ཡོད་རེད་བ། སྨན་ཁང་ནང་འགྲོ་ཡ་གཏན་འཁེལ་སོང་ཨ་ང་འབྲེལ་བྱེད་ཤོག་ཡོ་ཡོ། ཨ་ནི་རང་དེ་ཁོང་ཚོ་ལ་ཡ་རོགས་ཅིག་ལབ་ཡ་ཡོད་ན་ཅིག་ལབ་དང་ཅིག་ཙོག་ཙོག་བྱས་ཕར་ལབ། ཡ་བཀའ་དྲིན་ཆེ། སེམས་བཟང་ཅིག་གི་བོད་རིགས་སྤུན་ཟླ་རྣམ་པ་ཁྱེད་རྣམ་པ་སྐུ་ཚེ་རྒྱ་མཚོའི་སྟེང་ང་ནི། ད་ཉམ་ཐག་གི་ནད་པ་ལ་དེ་སྔ་ན་གཤག་བཅོས་ཐེངས་མ་བཞི་སུ་གཏོང་གི་ཡིན། ཁ་ཚོན་གཅིག་དང་ལྔ་གཏོང་གི་ཡིན། ད་ད་ལྟ་ཡོང་ཆ་དེ་ན་ལྷ་ས་སྨན་ཁང་ནང་ལ་བཟོ་ཡག་མི་འདུག་རྒྱ་ནག་ལ་འགྲོ་དགོས་རེད་ཟེར་ལབ་འདུག་དེ་ང་རང་ནི་པེ་ཤག་གི་འདང་མི་འདུག་ཁྱེད་རྣམ་པ་སེམས་བཟང་གི་བོད་རིགས་སྤུན་ཟླ་ཁྱེད་རྣམ་པ་ང་ལ་ཐུགས་ཁུར་དང་རྒྱབ་སྐྱོར་ཅིག་གནང་ནས་སྐུ་ཚེ་རྒྱ་མཚོའི་སྟེང་བཀའ་དྲིན་ཆེ། བྱ་བ་ལམ་འགྲོ། དེ་ནས་རྒན་ཡ་ཅག་ཨ་མོ་བཀྲ་ཤིས་དང་། ཡོ་ཡོ། འདི་རང་འགྲོ་སོང་ད་ཡ་བྱས། སྨན་ཁང་ནང་འགྲོ་ཡ་སླེབས་སོང་ན་ང་ཁ་པར་རྒྱབ་ཤོག་ཡ་ཡ་མ་ཡ་ཡ་ཚེ་རིང་ང་འགྲོ་གི་ཡིན་ད། ཨོ་ཡ། ཨོ་ཡ་འདི་ཆོ་འཇོག་ནི་མྱུར་དུ་དྲག་ཤོག་ཡ་ཡ་མ་ཡ། འདི་རྒྱབ་བྱ་རྒྱུ་དེ་སྒོར་མོ་19700། འདི་རྒྱབ་བྱ་རྒྱུ་དེ་སྒོར་མོ་19700་རེད་ཀྱི་འདུག་དེ་ང་དེ་ག་ཡ་ལྷག་མ་སྒོར་མོ་300་800་200་ཡ་བཟོས་བཞག་ཡོད་ཨ། དེ་ནས་དེ་སྒོར་མོ་5000་དེ་ང་སེམས་པའི་ཁེ་ཡིན་ཨ། མ་གཞི་བྱས་ན་ངས་གི་དེ་བྱེད་དགོས་བསམ་བྱུང་། སྒོར་མོ་10000་ཅིག་སྤྲད་དགོས་བསམ་བྱུང་། ཡིན་ནའི་ཁ་སང་ཡང་གི་རེ་བ་ཨང་ཙི་གི་མི་ནི་ཆང་མདོ། གཞན་དེ་ནི་ཡང་ནད་པ་ཅིག་སང་ཉིན་གནངས་ཉིན་ཡང་བཏང་ཡོང་གི་སྲིད་འདུག་ཨ། ཡང་ང་ལས་དེ་ཡང་དེ་ག་ཙམ་མི་བྱས་རག་མ་སོང་། སྒོར་མོ་5000་དེ་ནི་ང་རང་གི་སེམས་པའི་ཁེ་ཡིན། དེ་སྒོར་མོ་20000་དེ་ནི་ང་གི་ད་སྐད་འཕྲིན་ནང་ལས་བྱེད་བྱུང་གི་མདོ་དབུས་ཁམས་གསུམ་ཞལ་འདེབས་སེམས་ཞལ་འདེབས་རྒྱབ་བྱ་རྒྱུ་རེད་ཨ། དེ་སྒོར་མོ་བསྡོམས་པའི་སྒོར་མོ་25000་ཅིག་ཡོད། དེ་ངས་རང་སྤྲད་གོ་ཨ། དེ་སྒོར་མོ་10000་དེ་རེད་ཨ། དེ་20000་དེ་བྱས། དེ་ང་གི་5000་དེ་བྱས། བསྡོམས་པའི་སྒོར་མོ་25000་དེ་ངས་རང་དེ་ནས་སྤྲད་བཞག་ཡོད་ཨ། ཨ་ནི་རང་མགྱོགས་ནས་མྱུར་དུ་ན་ཚ་དེ་མགྱོགས་དུ་དྲག་པ་ཡོང་ཤོག་སྨོན་ལམ་རྒྱག་གི། ཨ་ནི་ད་བར་དེ་བྱས། ཨ་ད། པཱ་ལགས། 岁。然后东人吧。 东啊。 然后这两个亲戚了，啊，就是。 这他，你亲戚这，然后你这个，我这当不亲戚。 མ་རེད། ངས་ཁྱོད་ལ་ཞིམ་པོ་བྱས་མི་འདུག་ག་མི་འདུག་ཁྱེད་རང་ཆིང་ཁ་བྱས་ཞིམ་པོ་བྱས་འདུག་ག་ཚོད་དེ་ནས་དེ་ཡིན་འདུག་ད་ངས་སང་ཉིན་ད་དུང་ཆིང་ཁ་ཞིག་བ། ཡ་ཞོགས་པ་དེ་ལ་ཨ་ནེ་ང་ཚོ་ཁོང་པ་ཡི་ལས་དུས་དོ། ནོ་ཟེར་ཏེ་ད་ཅི། ཨང་ཀི་ལ་ང་ཚོ་ཞི་ཐུག་ཅི་ཆོད། བྲིས་སོང་། བྲིས་སོང་། གཡུག་ཡ་རེད། རེད། འདི་ཕར་སྤྲད་ཡ་རེད། རེད། འདི་ན་འདི་དངུལ་སྤྲད་ས་ཟ་ཡ་རེད། རེད། བྲིས་སོང་། ཡིན་ནའི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་མི་དཀར་ནག་ཆོས་ཡིན་མི་སེམས་དཀར་ནག་རང་སེམས་སྐྱིད་ཟེར་དཔེ་ལྟར་བརྟག་དཔྱད་བྱས་པའི་འབྲས་བུ་དེ་ཨ་ནི་དམིགས་བསལ་རང་བཞིན་གྱི་ནི་བརྩམས་ཆོས་རིན་པོ་ཆེ་བྱས་ཨ་ནི་ཕལ་རེ་ཞིག་ཐོག་ནས་མི་དེ་དགོད་བྲོའི་ངང་ནས་གད་མོ་རེ་ཞིག་བགད་ཐུབ་པ་ཡིན་ནི། ཨ་ནི་ད་ལྟ་ཅིག་གི་ཁོང་ཁྲོ་ཟ་བ་ཡིན་ན་འདྲ། རྒྱུ་ཅིག་མ་བྱུང་བ་ཡིན་ན་འདྲ། རྒྱག་རེས་ཅིག་ཐུབ་པ་ཡིན་ན་འདྲ། གང་ལྟར་ཅིག་བྱས་པའི་བརྒྱུད་རིམ་ལ་མ་སྐྱིད་པ་རེ་སླེབས་བྱུང་ན་ཡང་བརྙན་ཐུང་རེ་ཅིག་བལྟས་ཏེ་དེ་གད་མོ་རེ་ཅིག་ཤོར་བ་ཡིན་ནི། ཁོའི་སེམས་ཁམས་དང་དེ་ཁོང་ཁྲོ་དེ་ཕར་ཞི་ཅིག་འཇམ། ཨ་ནི་གད་མོ་རེ་ཅིག་ཚུར་ལེན་ཐུབ་ནི་འདི་ཆོས་ཆགས་འགྲོ་གི་རེད་པ། གང་ལྟར་ང་ཚོ་ཆོས་ཆོས་ཟེར་མཁན་དེ་དམིགས་བསལ་གྱི་དགོན་པའི་ནང་ལ་ཕྱིན་དབུ་གཏུག་གཏུག་བྱས་ཞིབ་ཅིག་མི་བྱས་ན་གཙོ་བོ་སེམས་དང་འབྲེལ་བསྡད་ཡོད་རེད། དེ་རེད་ཅིག་མེད་འགྲོ་བསམ་བསམ་དྲན་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་ཚེ་མོ་ལགས། ད་གར་སོང་ཉེན་ན་ད་ཉེན་ཁོ། ངས་ད་ལྟ་དྲ་བའི་ཁོ་རང་འདི་བྱས་རྗེས། རབ་གསལ་རྒྱག་རེས་བརྒྱབ་བསྡད་པ་འཁྲབ་ཡ་ཅིག་འདི་ཅིག་རེ་སྐུལ་ཆེན་པོ་ཞེ་པོ་ཅིག་ཡོད་སོང་བ་རེད་ཁོང་གིས། ད་རབ་གསལ་རྒྱག་རེས་བརྒྱབ་དེ་ད་ག་འདྲ་འཁྲབ་རེད། ད་འདུག་སེ་རེད། ཆང་ནི་ཉེས་པའི་ཀུན་གྱི་རྩ་བ་ཡིན། རྩ་ཆོས་ཟིལ་པ་ཙམ་ཡང་སྤམ་ཡས་བཀའ་གནང་ཡོད་ར་མེད། མ་གཞི་ཆང་ཟེར་མཁན་དེ་དགོས་ཀྱི་ཡོད་རེད་ད། ང་རང་ཚོ་སྡུག་པོ་བྱུང་དུས་དགོས་ཀྱི་ཡོད་རེད། དུས་ཆེན་བཏང་དུས་ཡིན་ན་འདྲ་སྤྲོ་པོ་བྱེད་དུས་དགོས་ཀྱི་ཡོད་རེད། ད་ཡིན་ནའི་ང་རང་ཚོ་དུས་ཆེན་སྐབས་ཟེར་དེ་ང་རང་ཚོ་ལོ་གསར་འོང་སྐོར། དེ་བཞིན་གྱི་སྤྲོ་སྐྱིད་དགའ་སྐྱིད། ཆང་ས་ལ་སོགས་པའི་དེ་ལ་ཡང་ཕྱིན་ཆོག་གི་རེད། ད་ཡིན་ཀྱང་དུས་རྒྱུན་དུ་ང་རང་ཚོ་ཆོས་དེ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཞིག་ཆགས་འགྲོ་གི་རེད། ཆང་ནི་ཉེས་པའི་ཀུན་གྱི་རྩ་ཆོས་ཟེར་བ་ནི་སྐམ་ནས་སྤམ་ཡས་བཀའ་གནང་ཡའི་རྒྱུ་མཚན་ག་རེ། དེང་སང་ང་ཚོ་གཅིག་གི་ཐོན་དང་ཐོན་བཞིན་རེད་པ། ལས་ཁུངས་ཡིན་ནའི་ཤོ་སྐྱོང་མང་པོ་ཞིག་འདུག་ག་ཆང་རག་འདུག་ད་ཅི་གོང་དུ་ཞུས་པ་ནང་བཞིན་ཡིན། འདི་བྱ་ག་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 དེ་ཨ་ནི་བས་དབྱིངས་ཞུགས་བྱས་ལམ་མ་ན་བ་དུ་བི་ཀའི་འདི་བྱ་ག་བྱས་བྱས་ཏེ། ལམ་ལ་འགྲོ་དུས་ཙམ་པ་ཨ་ནི་འགྲིམ་འགྲུལ་གྱི་ཐོག་ནས་གནས་ཚུལ་ལྷག་བྱས་ལས་ཁུངས་ཤོར་རྒྱུ་འདུག་ག་ཉེས་པའི་ཀུན་གྱི་རྩ་བ་ཟེར་མཁན་དེ། ཁྱིམ་ཚང་ནང་ལ་གཅིག་ལོག་ཡོང་ནས་བཟའ་ཚང་ཕན་ཚུན་གྱི་འདུ་ཤེས་ཀྱི་བརླག་འགྲོ་ཡ་གི་དཔེ་མི་སྲིད་ཉེན་ཁ་ཆེ་བ་ཞིག་འདུག་ག་ཕ་མ་གཅིག་ཆ་བཞག་ན་ཨ་ཙི་ད་དེ་ཆང་རག་བཏུང་བྱས་ཟེར་ན་ཕ་མ་གཉིད་ཅི་ཡང་ཡོང་མ་རེད་པ། མཚན་གང་དེ་ག་འདྲ་ཞིག་བྱེད་རོགས་ཡིན་ན་བསམ་པའི་འདུ་ཤེས་ཅིག་སྐྱེས་བྱས་ཨ་ཙི་ང་ད་འདི་རང་གི་ཁ་པར་ཅིག་སླེབས་མ་ཡོང་བསམ་སོང་། ཕ་མ་ཟེར་མཁན་དེ་མགོ་ནས་བཅུག་ཏུ་སྐྱེས་པའི་མགོ་ནས་སྐྱེས་པའི་མཇུག་བར་པའི་སེམས་ཁྲལ་བྱེད་དགོས་དེ་འདྲའི་གི་ཆང་རག་གི་ཉེས་པ་དེ་འདྲ་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་ཆང་རག་ཐོག་ནས་ཅིག་ངས་ནམ་ཞག་ཁོ་བོའི་རྒྱུན་དུ་དྲ་བའི་ནང་ལོགས་ལ་རབ་གསལ་སྐོར་ནས་ཅིག་འཁྲབ་བསྡད་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ནི་ཅིག་གི་དགོད་བྲོ་ཡོད་པ། མང་ཚོགས་ཀྱི་དེ་དགོད་བྲོ་ཟེར་མཁན་དེ་འདྲ་ཅིག་སེམས་ནང་ལ་དགའ་བ་ཅིག་སྐྱེས་ཡོང་དུས། གཉིས་པ་ནས་ཆང་རག་མཆོད་མཁན་ཅིག་ངོ་ན་བྱས་ཨ་ཙི་ད་ངས་ཕན་འབྲས་ཅིག་བྱེད་ཀྱི་མེད་འགྲོ་བསམ་བསམ་རེད་ཅིག་རེད་བ། ད་ཡིན་པའི་ས་དེ་ང་ར་གྲབས་ཤིག་ཅིག་བསམ་བསམ་ཚུན་ཚོད་ཅིག་རེད་བ། སློབ་གསོ་བྱས་ཞེ་པོ་ཞིག་བྱེད་ག་བྱེད་ནས་དེང་སང་མི་ཟེར་མཁན་སློབ་གསོ་བཟོ་གི་མ་རེད་བ། ཁོས་དགོད་བྲོའི་ཐོག་ནས་ཅིག་འཇམ་པོའི་སྒོ་ནས་འགྲོ་དགོས་དེ་གལ་ཆེན་པོ་ཞིག་སོང་ཙང་ངས་འདུག་བྱས་ད་རབ་གསལ་ངོས་ནས་འདུག་འགྲོ་ག་བྱེད་ཀྱི་ཡོད། སླེབས་ཏེ་ཐུགས་སྨོན་རེ་ཞིག་གསོས་ན་བསམ་བསམ་རེ་ཅིག་སླེབས་ཏེ་ཕན་རེ་ཞིག་ཐོགས་ན་བསམ་བསམ་རེ་ཅིག་འོ་ད་འདུག་བྱས་བྱས་འགྲོ་གི་ཡོད། ད་ར་བཟི་དེ་བཟི་ཚར་ནས་ཡོད་རེད། ཁོ་ཁོར་ང་རྒྱལ་ཕྲག་དོག་དཔེ་མི་སྲིད་ཀྱི། དེང་སང་དཔེ་ཆ་བཞག་སྔས་མ་ཡིན་ནའི་བུད་མེད་ཀྱིས་གནང་གི་ཡོད་རེད། ག་རེ་ཡིན་ཟེར་ན་བུད་མེད་ཀྱིས་ཏུ་རང་སྣ་ཐག་དེ་ཅི་དེ་དང་འོ་ང་སྣ་ཐག་དེ་ངའི་སྣར་ཁེལ་མི་འདུག་རང་དེ་ཚ་པོ་ཞེ་པོ་འདུག་ཟེར་ག་བྱས་ནི་འདུག་ཟེར་ག་བྱས། ཁ་སང་ཨེ་རོན་གྱིས་རང་རྒྱབ་ཅི་ཟེར་གི་ངས་རང་ལབ་མེད། ང་ནི་གཅིག་བྱེད་ཉན་ཟེར་བྱེད་ངས་ལེགས་པའི་མ་ཨ་ཟེར་ག་ཞིག་ཨ་ལ་ཟིང་ཆ་ལང་གི་འདུག་ག་འདི་ཁ་སྡོད་མ་བཅག་ཚོ་ཕ་ཆོས་དེ་གའི་ཁ་ཐུག་བི་གའི་འཕྲིན་སྐྱེལ་རེད། ཁ་སི་ཟ་ཁང་ནང་ལ་ཨ་ཅག་ཨེ་རེད་ངས་རང་ལ་དེ་ཞིག་ལབ་སོང་ཟེར། ཨ་ཅེ་ཅིག་ཅིག་མ་ཉན་གོ་བྱས་སོང་། ལམ་སང་དེ་ང་རྒྱལ་གི་མ་ཤ་གི་ཕི་གའི་འགྲོ་གི་རེད། ངའི་ཁྱིམ་ཚང་ངས་སྐྱོང་གི་རེད། རང་ཇུས་གཏོགས་ག་རེ་འདུག་ཁ་སང་ཕི་གའི་ཟ་ཁང་ནང་ཁྱོད་རང་ངའི་ཁྱིམ་ཚང་ཇུས་གཏོགས་བྱས་སུ་བྱས་སོང་བ། མི་ཞང་གསུམ་མེད་ཟ་ག་བྱས། ཨ་ནི་རྦད་དེ་ཡ་རྦད་དེ་ཁོལ་དང་མི་ཁོལ་ཁོལ་བྱས། ཨ་ནི་ཟིང་ཆ་གི་བསླངས་པའི་བརྒྱུད་རིམ་ནང་ལོགས་ཨ་ནི། ཆ་ཚང་ནང་རོལ་གང་ག་གཅིག་གིས་གཅིག་གི་ནང་རོལ་སྟོན་བྱས་ཟིང་ཆ་ལང་གི་འདུག་ད་དེང་སང་གཅིག་གི་རྣ་ཐག་གི་སྐོར་ནས་མང་པོ་ཅིག་ཞུ་བའི་བརྒྱུད་རིམ་ནང་ལོགས་རྣ་ཐག་ཟེར་མཁན་བཅད་མཁན་མང་པོ་ཅིག་བྱུང་བའི་བརྒྱུད་རིམ་ནང་ལོགས་ནས་ད་དེང་སང་གཞོན་ནུ་ཚོར་བལྟས་ཚེ་སླེབས་འདུག་ག་དེ། ག་རེ་ཟེར་ན་གཞོན་ནུ་ཚོས་ཀྱི་ཨ་རེ་ད་སོང་ཕར་ཤར། གཞོན་འགྲོ་གི་རེད། གཞོན་འགྲོ་གི་མ་རེད་སྐོར། ལོ་ད་འགྲོ་གི་རེད། ང་ཉི་མ་རྒྱལ་ལ་ང་སྐྱེ་འགྲོ་སྐོར་ལས་ཆུང་ཆུང་ཡིན་རེད། ཨ་ནི་ལོ་དེ་ལས་སྐབས་དེ་དུས་ང་སྐྱེ་དགུ་དུས་ཙམ་པ་སོ་ཡི་མེད། ཡིན་ནའི་ད་ལྟ་སོ་བུད་ཚར་གི་འདུག་དུས་ཚོད་དུ་འགྲོ་བ་རེད། ད་གཞོན་སྐྱེས་རྣམ་པ་ཚོ་ཁ་ཤས་ཀྱིས་དེ་འདྲས་ཟེར་གི་འདུག་ཨ་ར་ད་སོ་ཕ་ཤར་གཙང་མ་ཡག་བཟོས། བུ་མོའི་མེད་པའི་བུའི་མེད་པའི་ཅིག་བཟོས། བཟོས་པའི་བརྒྱུད་རིམ་ནང་སྐད་ཐ་མ་ཤེས་དང་། ངས་ཐ་མ་ཤེས་མི་འདུག་ས་ཆ། དཀོན་མཆོག་བཀྲ་ཤིས་ཀྱིས་ད་ནི་རང་རྒྱལ་བྱུ་ལ་དཀོན་མཆོག་ངས་ལབ་མེད། དཀོན་མཆོག་རང་ཕི་གི་ལས་སོ། དེ་འདྲ་ལབ་འདུག་དེའི་དབང་གིས་ཨ་ནི་གཅིག་རབ་སི་རབ་ཅིག་བཤད་ཡོང་དུས་ཙམ་པ་ཨ་ནི་ཆང་ཟེར་མཁན་དེ་ག་ཡ་སྐྱེས་དུས་ཨ་ནི་ནམ་རྒྱུན་ཁ་གསང་མ་ཐུབ་པའི་ཨ་ནི་ཁ་ཐུག་ཆང་རག་ཟེར་མཁན་དེ་ཡོང་གི་འདུག་བྱས་ཙང་ཆང་ཆུའི་ནང་ལོགས་ལ་ངས་བརྩམས་ཆོས་ལས་ལས་བྱས་ཏེ་དེ་འདྲའི་རབ་ཅིག་གི་ཨ་ནི་ཐུབ་ཡ་རབ་ཅིག་བཟོས་ན་བསམ་པའི་རེ་བ་ཞུ་གི་ད་གུས་པ་རང་ཉིད་མཁས་པ་དང་མཁས་མེད་ལ། ཡིན་ནའི་ད་སྤྱི་ཚོགས་སྒང་ལ་ཡ་གཅིག་མི་ཚང་མང་པོ་ཅིག་ནང་དུ་སུ་ཆེ་སྤྱི་ཚོགས་སྒང་ལ་དགོན་པ་རབ་ཅིག་ལས་སླེབས་ལོ་རབ་ཅིག་ལས་སླེབས་ཡོད་དུས་ཙམ་པ་གཞོན་ནུ་ཚོ་ལ་ཡ་གཅིག་ཕན་སེམས་ཐོག་ནས་ལས་ཟེར་གྱི་ཕན་ཐོགས་ན་བསམ་པ་ཅིག་ཨོ་ད་དེ་འདྲ་རེ་ཅིག་བརྩམས་ཆོས་རེ་བྱས་ཅིག་ཕུལ་གི་ཡིན་པ་འདུག་གཅིག་གིས་ང་སྐད་གྲགས་རོགས་པ་ཆོད་ན་བསམ་བསམ་རེ་ཅིག་དང་ང་ཅིག་ཞེ་པོ་རེ་བྱེད་རོགས་བྱེད་ན་བསམ་པའི་འདི་རྩ་བ་ཉིད་ནས་མ་ཡིན། རྒྱུ་མཚན་ང་རང་ཡིན་ཟེར་ན་ང་ཚོ་མི་རྟག་པ་རང་བཞིན་རེད་བ། མི་རྟག་པ་རང་བཞིན་ཟེར་དུས་ཙམ་པ་ང་ཚོ་བསྡད་སའི་དེ་མི་གཞན་པ་ཅིག་སླེབས་ཡོང་གི་རེད་བ། དེ་རིང་སྐྱེས་བུ་མི་མང་པོ་སྟོང་ཕྲག་མང་པོ་ཡོང་གི་རེད། དེ་རིང་ཤི་བོ་མང་པོ་ཡོད་རེད། རེད་བ། ལོ་རྒན་རེད་དེ་དུ་འགྲོ་ཉེན་ཡོད་པ། མང་པོ་ཡོད་རེད་བ། དུས་འདི་པ་བརྗེ་རེས་ཟེར་དེ་སོང་ཙང་ཨ་ནི་ཁེ་དུས་ཡངས་པོ་རེ་ཅིག་དང་སོ་སོའི་མི་རིགས་གང་སླེབས་ཚེ་བཞག་ཐུབ་ན། མི་ཚེ་དོན་དང་ལྡན་པ་མི་ཚེ་སྙིང་པོ་དང་ལྡན་པ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེ་བསྡད་ཡོད་རེད། ང་ཚོ་རྒན་རབས་ཚོས་ཀྱི་སློབ་གསོ་རབ་ཅིག་མང་པོ་ཅིག་གནང་གི་ཡོད་རེད། ང་རང་ཚོའི་མེས་པོ་དམ་པ་རྣམ་པ་ཚོའི་རྣམ་དཔྱོད་ལ་བརྟེན་ནས་ང་རང་ཚོར་བཞག་བཞག་ན་ང་ཚོས་ཅིག་ལྷག་པར་དུ་དེ་མཚུངས་ཅིག་དམིགས་བསལ་རིགས་ཤིག་ཅིག་བརྩིས་ནས་འདི་གལ་འགངས་ཆེན་པོའི་ཐོག་ནས་ཅིག་རང་ལ་བཞག་འགྲོ་ཡ་དེ་མི་རིགས་གཞན་པ་ལ་བཞག་འགྲོ་ཡ་ད་ལྟ་ལོ་རྒྱུས་ནས་ལོ་རྒྱུས་དུ་སུ་སྐོར་སྐྱོད་ཅིག་འགྲོ་བསྡད་དེ་ཧ་ཅང་གི་གལ་ཆེན་པོ་ཞིག་རེད། བྱས་ཙང་དེ་འདྲ་རེ་ཅིག་ཡིན་ལ། ཐུགས་རྗེ་ཆེ།